འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་རྩང་ཨ་ནི་རྒྱ་གར་གྱི་པ་ཀི་སི་ཐན་གྱི་ས་ཆ་ནང་ལ་ཡོད་པའི་གི་དྲག་སྤྱོད་པ་གི་དམག་སྒར་དགུ་ཙམ་ལ་ཨ་ནི་དམིགས་བསལ་གྱི་དྲག་རྒོལ་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དྲག་རྒོལ་འདི་དང་འབྲེལ་བའི་གི་དེ་རིང་ཁ་སང་ཁོ་གཉིས་ཀྱི་གནད་དོན་དེ་ག་རེ་ཆགས་ཀྱི་ཡོད་མེད། དམིགས་བསལ་གྱི་ཁ་རྩང་དྲག་རྒོལ་བྱས་ནས་ད་གནས་ཚུལ་ཐོན་པ་དང་དེ་རིང་བར་དུ་ལ་མི་བསད་ཡ་དེ་ཚོ་གནས་སྟངས་ཀྱི་ཐོག་ནས་ག་རེ་ཆགས་ཡོད་མེད་ཟེར་རྒྱུ་རེད་བ། དེ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དྲག་རྒོལ་འདི་ལ་བརྟེན་ནས་ཨ་ནི་ད་པ་ཀི་སི་ཐན་ནང་ལོགས་ལ་ཡིན་ན་གྲོང་ཁྱེར་ཆེན་པོ་མང་པོ་ནང་ལོགས་ལ་དམིགས་བསལ་གྱི་མི་མང་གི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་ནས། ད་དེ་རྒྱ་གར་ལ་དམིགས་བསལ་གྱི་ངོ་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་པ་དང་མཉམ་དུ། ཨ་ནི་ཅིག་ད་པ་ཀི་སི་ཐན་དང་རྒྱ་གར་གཉིས་འདྲ་ཡིན་ན་ད་ལྟ་ཧ་ལས་པ་གི་ཛ་དྲག་གི་གནས་སྟངས་ཐོག་ལ་འགྲོ་བཞིན་པའི་གི་གནས་སྟངས་ཟེར་རྒྱུ་རེད། དེའི་རྗེས་དེ་ནི་དེ་དང་མཉམ་དུ་ལ་མཐའ་མ་དེ་ལ་ད་དམིགས་བསལ་གྱི་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་གི་ད་རེས་ཀྱི་རྒྱ་གར་གྱི་པ་ཀི་སི་ཐན་ནང་ལོགས་རྟེན་གཞི་བྱས་པའི་གི་དྲག་སྤྱོད་པ་གི་དམག་སྒར་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དེ་ཚོ་འབྲེལ་བའི་ཐོག་ནས། ཨ་ནི་ཅིག་དམིགས་བསལ་གྱི་ད་བསམ་ཚུལ་ཟེར་ན་རེད། ཡང་ན་ལངས་ཕྱོགས་ཟེར་ན་རེད། ག་རེ་ག་རེ་ཅིག་ཡོད་མེད་ཟེར་རྒྱུ་རེད་བ། དེ་ཚོ་ད་དོན་ཚན་འདྲ་མ་སོང་ན་གསུམ་གྱི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་པོ་ཆགས་པ་མ་ཟད་པའི་གི་ཨ་ནི་ཁ་རྩང་ད་རྒྱ་གར་གྱི་དམིགས་བསལ་གྱི་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་གི་དྲག་སྤྱོད་པ་གི་དམག་སྒར་དགུ་ཙམ་ལ་དྲག་རྒོལ་བྱས་པ་དེ་ནས་བཟུང་ཁོ་གཉིས་ཀྱི་ད་གནད་དོན་དེ་རྦད་དེ་ཛ་དྲག་ཇེ་ཆེ་ནང་འགྲོ་བཞིན་པའི་གི་དེ་འདྲའི་གི་གནད་དོན་རེད། དེ་ཙམ་པ་ད་དམིགས་བསལ་གྱི་ཁ་རྩང་རྒྱ་གར་གྱི་དྲག་རྒོལ་བྱས་པའི་དེ་སྐབས་སུ་ལ་ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བཞིན་པ་དེ་སྐབས་དེ་དུས་ད་ཅིག་དྲག་སྤྱོད་པ་གི་དམག་སྒར་དེ་འདྲ་ལ་དྲག་རྒོལ་བྱས་ནས། ད་དྲག་སྤྱོད་པ་དེ་འདྲ་གི་དམག་དཔོན་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་གི་ཨ་ནི་སྤུན་ཀྱག་དེ་འདྲ་10་ཙམ་ཅིག་བསད་ཡོད་པ། ཁྱོན་བསྡོམས་མི་12་ཙམ་ཅིག་བསད་ཡོད་པའི་གི་ཁ་རྩང་སོང་གནས་ཚུལ་ཐོན་པ་བྱས་ན་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་ད་དེ་རིང་དམིགས་བསལ་གྱི་ཕྱི་ཟླ་5་པའི་གི་ཚེས་པ་8་ཉིན་མོ་འདི་ལ་ཨ་ནི་རྒྱ་གར་ནང་ལ་ཡོད་པའི་གི་ད་དམིགས་བསལ་གྱི་སྲིད་དོན་ཚོགས་པ་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་ལྷན་ཚོགས་ཐོག་All Party Meeting ལབ་ཀྱི་འདུག་བ། རྒྱ་གར་ནང་ལ་ཡོད་པའི་གི་ཚོགས་པ་ཚང་མ་མཉམ་འཛོམས་ཀྱི་ཐོག་ནས། ཨ་ནི་དེ་གི་ཐོག་ལ་ད་ལྟ་རྒྱ་གར་གྱི་བདེ་སྲུང་བློན་ཆེན་རཱ་ཇི་ནཱཐ་སིང་ལབ་ཡ་དེའི་གི་ཨ་ནི་གསལ་བསྒྲགས་སྤེལ་ལུགས་ལྟ་བ་བྱས་པ་ཡིན་ན། ཨ་ནི་ཅིག་ཁ་རྩང་རྒྱ་གར་གྱི་ད་དམིགས་བསལ་གྱི་དམག་གི་དྲག་རྒོལ་དེ་འདྲ་ཅིག་གི་ཁྲོད་ལ་འཇིགས་སྐུལ་རིང་ལུགས་པ་ད་ཁྱོན་བསྡོམས་ཕལ་ཆེར་100་ལྷག་ཙམ་ཅིག་ཨ་ནི་ཁོ་རང་ཚོ་གིས་བསད་ཐུབ་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་ཁོ་རང་གིས་གསལ་བསྒྲགས་བྱས་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ཁ་རྩང་དང་དེ་རིང་གཉིས་བསྡུར་བ་ཡིན་ན། ད་དེ་རིང་རྦད་དེ་ཁོ་རང་དྲག་སྤྱོད་པ་མང་པོ་དེ་འདྲ་བསད་རྒྱུ་གི་གནས་ཚུལ་གསལ་པོ་ཆགས་པ་མ་ཟད། དམིགས་བསལ་གྱི་ད་རེས་ཀྱི་རྒྱ་གར་གྱི་བདེ་སྲུང་བློན་ཆེན་གྱིས་འདི་འདྲའི་གསལ་བསྒྲགས་གཏོང་རྒྱུ་དེ་གི་ཐོག་ནས་བཤད་པ་ཡིན་ན། ད་རྒྱ་གར་གྱི་ངོས་ནས་ད་རེས་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཆེས་ཐོག་མའི་གི་གཞུང་འབྲེལ་གྱི་ཨ་ནི་ད་ཕ་གི་ལ་དྲག་སྤྱོད་པ་ག་ཚོད་བསད་ཡོད་མེད་ཟེར་རྒྱུ་དེ་གི་གྲངས་ཀ་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ཁ་རྩང་དྲག་རྒོལ་བྱེད་པའི་སྐབས་སུ་ལ་པ་ཀི་སི་ཐན་གྱི་བཤད་སྲོལ་བྱས་པ་ཡིན་ན། རྒྱ་གར་གྱི་དམག་གི་མཐོ་གྲུ་དེ་འདྲ་ལྔ་ཙམ་ཅིག་ཁོ་རང་ཚོ་གིས་རྦད་དེ་ནུས་མེད་གཏོར་སྐྱོན་གཏོང་ཡིན་ཟེར་གྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་དེ་ལ་རྒྱ་གར་གྱི་ད་རུང་ལན་གང་ཡང་ཅིག་མེད་པ་དེ་འདྲ་ཅིག་རེད་བསྡད་ཤག་ད་ཁ་རྩང་དྲག་རྒོལ་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ས་ཆ་དགུ་ཡོད་དུས། དེའི་ནང་ལོགས་ནས་གཙོ་བོ་དེ་དྲག་སྤྱོད་པ་ཇེ་ཤི་ལབ་ཡ་དེ་དང་ལ་ཤི་ཀ་ལབ་ཡ་དེ་གཉིས་ཀྱི་དམག་སྒར་དུ་གཙོ་བོ་དམིགས་ཡོད་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་རྒྱུ་མཚན་དེ་དམིགས་བསལ་གྱི་ལ་ཤི་ཀ་ཟེར་དེ་ཚོ་སྔོན་མ་ད་ག་རེ་གོ་ཤུན་ཟླ་11་པའི་ཚེས་པ་26་རེད་ག་ཅིག་བོམ་བེ་ལ་ཨ་ནི་དམིགས་བསལ་གྱི་དྲག་རྒོལ་བྱེད་སྐབས་སུ་དེ་ཡང་ལ་ཤི་ཀ་ལབ་ཡ་དྲག་སྤྱོད་པ་དེ་དང་འབྲེལ་བ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཡིན་པ་དང་། ཨ་ནི་ད་རེས་པ་ཧ་གམ་ནང་ལོགས་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན་གཙོ་བོ་དེ་ལ་ཤི་ཀ་ཟེར་ཡ་དེ་དང་འབྲེལ་བ་ཆེན་པོ་ཆགས་ཡོད་པའི་གི་དེ་འདྲ་གི་གནད་དོན་བྱས། དེ་དང་མཉམ་དུ་གཞན་པ་ཇེ་ཤི་ལབ་ཡ་དེ་འདྲ་ཡིན་ན་ཡང་དེ་བཞིན་གྱི་ཅིག་རྒྱ་གར་ལ་ཧ་ཅང་གི་ག་རེ་ལབ་དགོས་རེད། ཉེན་ཁ་ཆེན་པོ་བཟོ་མཁན་དེ་འདྲ་གི་དྲག་སྤྱོད་པ་ཡིན་པ་ཡིན་དུས། ཨ་ནི་ད་རེས་ཀྱི་དམིགས་ས་གཙོ་བོ་གཉིས་དེ་དེ་གཉིས་ལ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཨ་ནི་རྒྱ་གར་གྱི་སྤྱི་ཡོངས་ཀྱི་ད་སྲིད་དོན་ཚོགས་པ་ཡོད་ར། དམིགས་བསལ་གྱི་ད་ལྟ་རྒྱ་གར་གྱི་གཞུང་འཛིན་ཚོགས་པ་གི་ཁ་གཏད་ད་གཙོ་བོ་དེ་ཀོང་གྷི་རེ་སི་སྲིད་དོན་ཚོགས་པ་རེད་ནི་དུས། ཁོང་ཚོ་གཙོས་པའི་གི་ཚང་མ་གི་ད་རེས་ཀྱི་རྒྱ་གར་གྱི་ད་ཅིག་དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ཡག་པོ་དང་བཟང་པོ་ཡིན་པ་མ་ཚད་པའི་གི་ད་རེས་དྲག་རྒོལ་དེ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོ་གི་དམིགས་ཡུལ་ཟེར་ན་མི་འདུག་སོ་སོ་གི་ད་ཅིག་ དམིགས་གཏད་བྱེད་ས་དེ་ལ་ཏག་ཏག་བརྒྱབ་ནས་ལམ་ལྷོང་ཆེན་པོ་བྱུང་སོང་བའི་གི་དེ་འདྲ་གི་ཐོག་ནས་ཨ་ནི་རྒྱལ་ཁ་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་བཤད་ཡོང་ནས་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཕྱི་ཟླ་5་པའི་གི་ཚེས་པ་8་ཉིན་མོ་དེ་ལ་ད་ཁ་རྩང་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་ད་LOC་ལབ་ཡ་ཅིག་ཡོད་རེད་བ། Line of Control ལབ་ཡ། ད་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་མོས་མཐུན་གྱི་ཐོག་ནས་ས་མཚམས་འདྲ་ཅིག་རེད་ད་མ་གཏོགས་དེ་ཡང་ག་རེ་ལབ་དགོས་རེད། འཛམ་བུ་གླིང་གི་རྒྱལ་སྤྱི་གི་འབྲེལ་བའི་གི་རྒྱལ་སྤྱི་གི་ཁྲིམས་དང་མཐུན་པའི་གི་ས་མཚམས་ཟེར་ཡ་ཅིག་ཡོད་རེད་བ། དེ་ཆགས་ཀྱི་ཡོད་མ་རེད། དེ་ད་ལྟ་LOC་ལབ་ཡ་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་ཡང་ན་རྒྱལ་ཁབ་གཞན་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་བཟུང་བྱས་ཟིན་པའི་གི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ལ་ཨ་ནི་LOC་ཟེར་ནས་སྔོན་མ་ཨ་རུ་ན་ཅལ་དེ་ཚོ་ལ་རྒྱ་གར་དང་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་དེ་ཚོ་གདོང་ཐུག་བྱུང་ས་འོ་དེ། དེ་ཡི་ད་རྒྱལ་ཁབ་ཁོ་རང་ཚོ་གི་གཉིས་བར་གི་དམིགས་བསལ་གྱི་མོས་མཐུན་བྱས་པའི་ས་ཚིགས་འདྲ་ཅིག་རེད་ནི་མ་གཏོགས་དེ་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ནས་གཏན་འབེབས་བྱས་པའི་གི་ག་རེ་ལབ་དགོས་རེད། ཅིག་ས་ཚིགས་ཟེར་ཡ་ཅིག་ཡོད་རེད་བ། དེ་ཆགས་བསྡད་པ་ཅིག་རེད་གི་ཡོད་མ་རེད། དེ་ཙམ་པ་ད་དེ་ནང་ལ་ཨ་ནི་ཅིག་ཁོ་གཉིས་བར་དུ་ད་ད་ར་ཡིན་ན་འགྲོ་བཞིན་པ་མ་ཟད་ཕར་ཚུར་མེ་མདའ་རྒྱག་པའི་ད་དེ་ལས་ལྡོག་སྟེ་དམིགས་བསལ་གྱི་གནས་ཚུལ་ཐོན་པ་དེ་དེ་རིང་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གཉིས་ཀྱི་ས་མཚམས་དེ་ལས་བརྒལ་ནས་ཨ་ནི་ད་ཁ་རྩང་རྒྱ་གར་གྱི་དྲག་རྒོལ་ཆེན་པོ་འདི་འདྲ་ཅིག་པ་ཀི་སི་ཐན་གྱི་ས་ཐོག་བྱས་པ་ལ་རྒྱུ་མཚན་ལ་བརྟེན་ནས་ས་ཐོག་ཟེར་དུས་ད་པ་ཀི་སི་ཐན་གྱི་ས་ཆ་ལ་འཇིགས་སྐུལ་རིང་ལུགས་པ་དེ་ཚོ་དམག་སྒར་བཙུགས་ཡོད་པ་བཤད་གི་ཡོད་རེད་བ། ད་དེ་ནང་འཇོག་དུས་རང་བཞིན་པ་ཀི་སི་ཐན་ནས་གི་ས་ཆར་རྒྱབ་རྒྱག་ལས་མེད་རེད། དེ་ཡིན་དུས་ཙམ་པ་དེ་གི་རྒྱུ་མཚན་དེ་ནི་པ་ཀི་སི་ཐན་གྱི་ས་ཆ་གི་བདག་དབང་ཐོག་ལ་རྒྱ་གར་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཅིག་མ་རབས་དང་རྒྱལ་སྤྱི་གི་ཁྲིམས་དང་འགལ་ལུགས་ད་མང་པོ་ཅིག་པ་ཀི་སི་ཐན་གྱི་བཤད་ནས་ཁོང་ཚོ་གི་དགྲ་ཤ་ལེན་གི་ཡིན་ཟེར་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་རྒྱ་གར་གྱི་བཤད་རྒྱུ་དེ་པ་ཀི་སི་ཐན་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་དེ་ཚོ་གི་དམག་སྒར་ལ་དམིགས་གཏད་བྱས་ནས་རྒྱབ་པ་ཅིག་རེད་མ་གཏོགས་པའི་གི་པ་ཀི་སི་ཐན་གྱི་དམག་མི་ལ་གནོད་སྐྱོན་གཏོང་རྒྱུ་དང་མི་སེར་ལ་གནོད་སྐྱོན་གཏོང་རྒྱུ་གང་ཡང་བྱུང་མེད། དེ་ཁོ་རང་ཚོ་གི་དམིགས་གཏད་པ་ནང་བཞིན་གྱི་ཏག་ཏག་རྒྱབ་ཡིན་ཟེར་བཤད་ནི་ལས་རེད་དེ། ཡིན་ནའི་པ་ཀི་སི་ཐན་གྱི་བཤད་སྲོལ་བྱས་པ་ཡིན་ན་དེ་ད་རེས་དྲག་རྒོལ་བྱེད་རྒྱུ་དེ་འཇིགས་སྐུལ་རིང་ལུགས་སྤངས་ཙམ་མ་ཟད་པའི་གི་པ་ཀི་སི་ཐན་གྱི་མི་སེར་ལ་རྨས་སྐྱོན་གཏོང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་འགལ་ཟླ་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་རིང་ཨ་ནི་ཁོ་གཉིས་ཀྱི་ད་དམིགས་བསལ་གྱི་ས་མཚམས་ཙམ་ལ་མེ་མདའ་རྒྱག་རེས་བྱས་བསྡད་པ་ད་སྔོན་མ་ནས་བྱས་བསྡད་ཀྱི་ཡོད་རེད་བ། དེ་ཙམ་མ་ཟད་པའི་གི་ད་རེས་ཨ་ནི་པ་ཀི་སི་ཐན་གྱི་རྒྱ་གར་གྱི་དྲག་རྒོལ་བྱས་ཏེ་རྗེས་ཁ་རྩང་བྱས་རེད་བ། དེ་གི་རྗེས་ལ་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་8་ཉིན་མོ་དེ་ལ་ཨ་ནི་པ་ཀི་སི་ཐན་གྱི་རྒྱ་གར་དང་པ་ཀི་སི་ཐན་གཉིས་ས་མཚམས་འབྲེལ་བའི་གི་རྒྱ་གར་གྱི་ས་ཐོག་ནང་ལ་ཡོད་པའི་གི་གྲོང་ཚོ་ཡོད་རེད་བ། ད་དེ་ཚོ་ནང་ལོགས་ལ་བད་ཀོ་རུ་འབར་མདེལ་རྒྱག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་འབར་མདེལ་རྒྱག་ས་དེ་ས་ཆ་ག་ན་རེད་ཟེར་དུས་ཙམ་པ་ད་ལྟ་ཀ་ཤི་མིར་ན་ཡོད་པའི་གི་ཨ་ནི་འདི་ལོག་འདུག་ཕུ་ནེ་ཆུ། ཕུ་ནེ་ཆུ་རྫོང་ལབ་ཡ་ཅིག་འདུག་ཕུ་ནེ་ཆུ། འོ་དེའི་ནང་ལོགས་ནས་འབར་མདེལ་བརྒྱབ་ནས་ད་དེའི་འབར་མདེལ་དེ་གི་ཁྲོད་ནས་མི་15་ཙམ་ཅིག་བསད་ཡོད་པ། མི་40་གྲངས་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་རེས་ཨ་ནི་པ་ཀི་སི་ཐན་གྱི་ད་ས་མཚམས་ནས་དེ་སྔོན་ཁོ་གཉིས་གདོང་ཐུག་བྱུང་བསྡད་དེ་གཙོ་བོ་དམག་མི་དང་དམག་མི་ཕར་ཚུར་མེ་མདའ་རྒྱག་རེས་བྱས་བསྡད་པ་མ་གཏོགས་པའི་གི་མི་སེར་ཐོག་ལ་རྨས་སྐྱོན་གཏོང་རྒྱུ་དང་དེ་འདྲ་བྱུང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་8་དེ་རིང་དེ་ལ་ཨ་ནི་པ་ཀི་སི་ཐན་གྱི་ས་མཚམས་ཙམ་མ་ཟད་པའི་གི་དེ་ས་མཚམས་བརྒལ་ནས་རྒྱ་གར་གྱི་ས་ཆ་ནང་ལ་ཡོད་པའི་གི་ད་དམིགས་བསལ་གྱི་རྫོང་པུ་ནེ་ཆུ་ཟེར་ཡ་དེའི་ནང་ལོགས་ནས་དྲག་རྒོལ་བྱས་ནས་ཨ་ནི་དམིགས་བསལ་གྱི་དྲག་རྒོལ་བྱེད་ས་དེ་མི་སེར་རེད་འདུག་བ། ཨ་ནི་མི་སེར་དེ་འདྲ་གི་མང་པོ་བསད། ཨ་ནི་ཁ་ཤས་ཡིན་ན་སྤུ་གུ་ཆུང་ཆུང་དེ་འདྲ་ཡིན་པ་བཤད་གི་འདུག་ད་དེའི་ཁྲོད་དམག་མི་ཡང་གཅིག་ཡོད་པ་དེ་འདྲ་བཤད་གི་འདུག་བ། ད་དེ་འདྲ་ཅིག་བསད་ཤི་རྨས་གཏོང་རྒྱུ་དེ་འདྲ་ཡིན་ན། 1971་ལོར་ད་དམག་ཆེན་པོ་བྱུང་རེད་བ། ད་དེ་ནས་བཟུང་ཨ་ནི་ད་རེས་རྒྱ་གར་གྱི་ས་ཐོག་ལ་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་འབར་མདེལ་རྒྱག་རྒྱུ་དེ་འདྲ་ཡིན་ན་ཆེས་ཐོག་མ་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་རྒྱ་གར་གྱི་ངོས་ནས་ཡིན་ན་ད་སྔོན་མ་ནས་བཤད་ནི་ལས་རེད། ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འཇིགས་སྐུལ་རིང་ལུགས་པ་ཟེར་ན་དྲག་ཤོས་པ་རེད་མ་གཏོགས་པའི་གི་ཨ་ནི་པ་ཀི་སི་ཐན་ལ་ཅིག་གནོད་ཡ་ད་དེ་འདྲ་གི་གང་ཡང་མེད། ཡིན་པ་ཡིན་ནའི་ད་ཅིག་པ་ཀི་སི་ཐན་གྱི་ཅིག་ད་རེས་དེ་དང་འབྲེལ་བའི་གི་དགྲ་ལན་གྱི་ཚུལ་དུ་ལས་དམག་རྒྱབ་རྒྱུ་ཟེར་ན་རེད། ཡང་ན་དྲག་རྒོལ་བྱས་པ་ཡིན་ན་དེ་ལ་དཔག་པའི་གི་ཁོང་ཚོ་གི་དྲག་རྒོལ་བྱེད་ཡ་གི་གྲ་སྒྲིག་ཨང་སང་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་རེད་བ། དེ་ཡིན་ཙམ་པ་ད་ཛ་དྲག་ཧ་ཅང་ཆེན་པོ་ཅིག་གི་ཐོག་ལས་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྟངས་ཅིག་ཆགས་འདི་རེད། དེ་ནས་དེ་དང་མཉམ་དུ་ལས་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་8་ཉིན་མོ་དེ་ལ་ད་ཁ་རྩང་དྲག་རྒོལ་དོན་རྐྱེན་དེ་གི་གནས་སྟངས་ལ་བརྟེན་ནས་པ་ཀི་སི་ཐན་ནང་ལ་ཧ་ལས་པ་གི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་ཨ་ནི་མི་མང་དང་ཚོགས་པ་དེ་འདྲ་གི་སྣེ་ཁྲིད་ནས་ད་རྒྱ་གར་ལ་ངོ་རྒོལ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཡིན་པ་དང་མཉམ་དུ་ཁོང་ཚོ་པ་ཀི་སི་ཐན་གྱི་དམག་དཔུང་མཉམ་དུ་ལས་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱ་གར་ལ་ཁ་གཏད་གཅོག་རྒྱུ་ཡིན་པའི་གི་དེ་འདྲ་གི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ངོ་རྒོལ་ཆེན་པོ་དེ་འདྲ་ཡིན་ན་གཙོ་བོ་ད་པ་ཀི་སི་ཐན་གྱི་གྲོང་ཁྱེར་ཆེན་པོ་ལ་ཧོར་ལབ་ཡ་འདྲ་དང་། དེ་བཞིན་གྱི་ཀ་ར་ཆི་ལབ་ཡ་ད་གྲོང་ཁྱེར་དེ་ཚོ་གཙོས་པའི་གི་གྲོང་ཁྱེར་མང་པོ་ནང་ལོགས་ལས་ཨ་ནི་པ་ཀི་སི་ཐན་གྱི་ད་མི་མང་ཧ་ལས་པ་གི་ཕོན་ཆེན་དེ་འདྲ་འཛོམས་ནས་ཨ་ནི་ཅིག་ངོ་རྒོལ་སྐད་འབོད་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་རྒྱ་གར་གྱི་རྒྱལ་དར་དེ་ཚོ་མེ་སྲེག་བཏང་ནས། དེ་ནི་ཅིག་ད་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་རྒྱ་གར་གྱི་དམག་འཁྲུག་འགོ་བཙུགས་སོང་ཟེར། དེ་ཡིན་ཙམ་པ་ད་ཁོང་ཚོ་ཡིན་ན་ པ་ཀི་སི་ཐན་གི་དམག་དཔུང་གི་མཉམ་དུ་ལས་ཨ་ནི་ཅིག་གཅིག་རྒྱབ་གཅིག་ལངས་བྱས་ནས་རྒྱ་གར་མཉམ་དུ་ལས་ད་འཛིང་གི་ཡིན་ཟེར་ཡ་གི་དེ་འདྲ་གི་ད་མི་མང་ནང་ལོགས་ལ་ཡིན་ན་ཧ་ལས་པ་གི་ཅིག་ག་རེ་ལབ་དགོས་རེད། ཤུགས་རྐྱེན་ཆེན་པོ་ཟེར་ན་རེད། ཡང་ན་མི་མང་ནང་ལོགས་ལ་གླེང་སློང་ཆེན་པོ་ཟེར་ན་རེད། ད་དེ་འདྲ་གི་གནད་དོན་ཧ་ལས་པ་གི་ཛ་དྲག་ཅིག་ཆགས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་པ་ཀི་སི་ཐན་དང་རྒྱ་གར་གཉིས་དེ་གི་གནད་དོན་དེ་ཧ་ཅང་གི་ད་ཛ་དྲག་ཇེ་ཆེ་འགྲོ་བཞིན་པ། ད་ང་ཚོ་གི་ཤེས་གསལ་རེད། ཕྱི་ཟླ་5་པའི་གི་ཚེས་པ་7་ཁ་སང་ཡིན་ན་ཨ་ནི་ཅིག་དམིགས་བསལ་གི་རྒྱ་གར་གི་དྲག་རྒོལ་ཆེན་པོ་དེ་མ་གཞི་སྔོན་དུ་ནང་ལས་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡིན་ན་དམིགས་བསལ་གི་ད་དྲག་རྒོལ་དངོས་སུ་བྱུང་བ་ཡིན་ན་ད་དེ་ཚོ་ག་འདྲ་ག་འདྲ་གོ་བའི་བྱེད་དགོས་མིན་དེ་ཚོ་ཚང་མ་ཡོང་ད་ཧ་ལས་པ་གི་རྒྱ་ཁྱབ་ཆེན་པོ་དེ་འདྲ་ཅིག་སྤྲད་བསྡད་གི་འདུག་བ། ད་དེ་ཚོ་ཡིན་ན་རང་བཞིན་གྱི་ཅིག་མངོན་གསལ་དོད་པོ་ཡང་ན་དོགས་གཞི་ཆེན་པོ། དོགས་གཞི་དེ་དངོས་སུ་ཡོང་ཡ་ལ་ཚད་མཐོན་པོ་ཡོད་པའི་གི་རྟགས་མཚན་འདྲ་མ་སོང་ན་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་ཐོག་ནས་ཁོ་གཉིས་ཀ་གི་ཐོག་ལས་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་འགྱུར་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་དང་འབྲེལ་བའི་གི་གསུམ་པ་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ་ད་ཁ་སང་རྒྱ་གར་གི་དྲག་རྒོལ་ཞེས་པའི་དེ་Operation Sindoor ལབ་ཡ་དེ་རེད་བ། དེ་གི་མིང་དེ་ལ། ད་དྲག་རྒོལ་འདི་བྱས་ནས་དེ་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་ལྟ་སྟངས་ག་འདྲ་ཅིག་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་དེ་ལ་ལངས་ཕྱོགས་ག་འདྲ་འདྲ་ཅིག་ཡོད་རེད་ཟེར་རྒྱུ་ཡོད་རེད་བ། དེ་ཙམ་པ་ད་ལངས་ཕྱོགས་འདྲ་མི་འདྲ་མང་པོ་འདྲ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཙམ་པ་ད་ཅིག་གཙོ་བོ་གསུམ་འདྲ་ཅིག་ཞུས་པ་ཡིན་ན། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དང་པོ་དེ་སུ་འགྲིག་རེད་སུ་ནོར་རེད་ཟེར་ནས་བཤད་ཉེན་མེད་པ། ཨ་ནི་དེ་ངེས་པར་དུ་ད་རྒྱལ་ཁབ་གཉིས་ཀ་གི་ཅིག་ག་རེ་ལབ་དགོས་རེད། ད་མར་ལྷོད་ལ་བབས་ནས་ཨ་ནི་ཅིག་དམག་འཁྲུག་དེ་ཞི་འཇམ་ཡོང་ཡ་ལ་སྟངས་འཛིན་ངེས་པར་དུ་བྱེད་དགོས་རེད་ཟེར་ཡ་གི་དེ་འདྲ་ཅིག་ཡོད་ནི་ལ་རེད། ཡང་གཞན་པ་ཁ་ཅིག་གིས་ཨ་ནི་ཅིག་རྒྱ་གར་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་རྦད་དེ་འགྲིག་རེད་ཟེར་ཡ་ཅིག་ཡོད་རེད། དེ་ནས་དེ་དང་མཉམ་དུ་ད་རེས་རྒྱ་གར་གི་དྲག་རྒོལ་བྱེད་རྒྱུ་དེ་ནོར་རེད་ཟེར་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་ཁག་གསུམ་འདྲ་ཅིག་ཡོད་ནི་རེད། ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ལ་སྔོན་མ་བོད་ཀྱི་གནད་དོན་དེ་ཁུར་ཡོང་དུས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་རྒྱལ་ཡོངས་ལྷན་ཚོགས་ཡོད་རེད་བ། UN General Assembly ལབ་ཡ་དེའི་ནང་ལོགས་ལ་ཁུར་ཡོང་དུས་ད་ཕལ་ཆེར་གཙོ་བོ་དེ་59 61 65 ཚེ་མིན་འགྲོ། ད་དེ་འདྲའི་ནང་ལོགས་ལ་ལངས་ཕྱོགས་མི་འདྲ་བ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ། ཁ་ཤས་ཀྱིས་ད་བོད་པ་གི་གནད་དོན་དེ་རྒྱབ་སྐྱོར་བྱེད། ཁ་ཤས་ཀྱིས་རྒྱབ་སྐྱོར་མི་བྱེད། ཁ་ཤས་ཀྱིས་ཨ་ནི་གང་ཡང་མི་བྱེད་པ་ནས་འདུག་བསྡད་ཡ་ཡོད་རེད་བ། ད་དེ་འདྲ་བོ་འདྲ་ཅིག་ད་རེས་ཀྱི་རྒྱ་གར་གྱི་གནས་སྟངས་འདི་ལ་ག་རེ་ལབ་དགོས་རེད། ལྟ་སྟངས་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཙམ་པ་ད་ཅིག་གང་ཡང་བྱེད་དགོས་མ་རེད་ཟེར་ཡ། ད་གང་ཡང་བྱེད་དགོས་མ་རེད་ཟེར་ཕྱོགས་གཉིས་ཀ་ངོས་ནས་ངེས་པར་དུ་ཨ་ནི་གཟབ་གཟབ་བྱས་ནས་ད་རེས་ཀྱི་དམག་འཁྲུག་དེ་རྒྱ་ཁྱབ་མི་འགྲོ་ལ་སྟངས་འཛིན་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་པ་ཅིག་རེད། དེ་དང་མཉམ་དུ་ལས་ཨ་ནི་ད་ལྟ་གི་UAE United Arab Emirates ལབ་ཡ་ཅིག་ཡོད་རེད་བ། འོ་དེའི་རྗེས་དེ་ནི་དེ་དང་མཉམ་དུ་ལ་ཨ་རི་ཡོད་པ་བཤད་གི་ཡོད་རེད། ཡིན་ན་ཡང་ཨ་མི་རི་ཀ་གི་ཌོ་ནལ་ཊམ་ཕ་གི་ག་རེ་ལབ་འདུག་ཟེར་ན། ཁོ་སྐད་ཆ་གཅིག་ནང་ལོགས་ད་རེས་ཀྱི་རྒྱ་གར་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ངོ་ཚ་བའི་གི་ལས་ཀ་འདྲ་ཅིག་རེད་ཟེར་ནས་བཤད་གི་འདུག་བ། དེ་ལབ་དུས་ཙམ་པ་ཨ་ནི་རྒྱ་གར་གི་དྲག་རྒོལ་བྱེད་རྒྱུ་དེ་མ་འགྲིག་མདོག་མདོག་གི་སྐད་ཆ་འདྲ་ཅིག་རེད་བ། ཡིན་པ་ཡིན་ནའི་ད་ད་རེས་ཀྱི་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་ངེས་པར་དུ་ཨ་ནི་ཅིག་སེམས་ལྷོད་ལ་བབས་ནས་ཅིག་དམག་འཁྲུག་རྒྱ་ཆེ་མི་འགྲོ་ཡང་ངེས་པར་དུ་ཅིག་སྟངས་འཛིན་བྱེད་དགོས་ཟེར་ཡ་དེ་ད་གཙོ་བོ་རྒྱལ་ཁབ་དེ་ཚོ་རེད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ནི་ད་རེས་ཀྱི་རྒྱ་གར་གྱི་དྲག་རྒོལ་འདི་ཨ་ནི་ཧ་ལས་པ་གི་འགྲིག་འདུག་ཟེར་ཡ་ངེས་མཁན་ཡིན་ན་དཔེ་འདྲ་ཅིག་བཞག་ན་ཨི་ཟི་རལ་ཆགས་བསྡད་པ་དེ་རེད། རྒྱུ་མཚན་གཙོ་བོ་དེ་ཨི་ཟི་རལ་ཡིན་ན་ད་དྲག་ཤོས་པ་གི་དཀའ་ངལ་ཆེན་པོ་ཅིག་འཕྲད་ནས་ད་དེ་རིང་ཁ་སང་ཁོ་གཉིས་བར་ཧ་མ་སི་དང་ཨི་ཟི་རལ་གཉིས་དམག་འཁྲུག་འགྲོ་བསྡད་ཀྱི་དུས་གཙོ་བོ་དྲག་ཤོས་པ་འདི་ཚོ་གི་རིགས་ནས་ཆགས་བསྡད་དུས་ཨ་ནི་ཁོ་ལངས་ཕྱོགས་དེ་སྐྱིད་པ་འདྲ་ཅིག་ཆགས་ཡོང་གི་ཡོད་རེད་བ། དེའི་གི་ཨ་ནི་ཨི་ཟི་རལ་གི་ཡིན་ན་ད་རེས་ཀྱི་རྒྱ་གར་གི་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་ཡག་པོ་ཡིན་པ་མ་ཟད་པའི་གི་དྲག་ཤོས་པ་ཟེར་ཡ་དེ་ཚོ་གོ་ས་དང་ཡིན་ས་གནས་ས་ཅིག་འཛམ་བུ་གླིང་ནང་རྩ་བ་ཉིད་ནས་མེད་པ་བཟོ་དགོས་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་རྒྱབ་སྐྱོར་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་དེ་དང་མཉམ་དུ་ལ་ད་རེས་ཀྱི་རྒྱ་གར་གི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་མི་འགྲིག་ཚུལ་དེ་ནོར་བའི་གི་དམིགས་བསལ་གི་དགག་པ་ཆེན་པོ་རྒྱག་མཁན་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆགས་བསྡད་པ་དེ་རེད། རྒྱུ་མཚན་གཙོ་བོ་གཅིག་དེ་པ་ཀི་སི་ཐན་གི་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཅིག་རེད། གཉིས་ནས་རྒྱ་གར་དང་ཁ་གཏད་ཡིན་པའི་གི་རྒྱལ་ཁབ་ཅིག་རེད། དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་རེས་རྒྱ་གར་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་རེས་ཨ་ནི་ཅིག་རྒྱ་གར་གི་དྲག་རྒོལ་བྱེད་རྒྱུ་འདི་གི་ཐོག་ལ་འཛམ་བུ་གླིང་གི་སྤྱི་ཡོངས་ནས་ལྟ་སྟངས་དེ་དེ་འདྲ་འདྲ་ཅིག་ཆགས་འདི་རེད། ཡིན་པ་ཡིན་ནའི་ད་གཙོ་བོ་དེ་རྒྱ་གར་ཁོ་རང་ཚོ་རེད་བ། ཁོ་རང་ཚོ་གི་ཡིན་ན་ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་བདེན་པ་བརྟག་དཔྱད་བྱེད་རྒྱུ་ཟེར་ཡ་ཅིག་རེད་བ། Justice is served ལབ་ཡ་ཅིག་འདུག་བ། ད་ཁོ་རང་ཚོ་ད་རེས་ཀྱི་དྲག་ཤོས་པ་གི་དྲག་རྒོལ་དེ་འདྲ་བྱས་ནས་དེ་གི་དགྲ་ལན་གྱི་ཚུལ་དུ་ལས་འོས་ཤིང་འཚམས་པ་ཅིག་རེད། དེ་ཁོ་རང་ཚོ་བདེན་པ་དེ་ ཨ་ནི་ཅིག་ག་རེ་ལབ་དགོས་རེད། དག་ཆ་ཞིག་ཡིན་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་རྡོག་རྡོག་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་ཡིན་ན་ད་100%་ནས་100་ཐམ་པ་འདྲ་ཡིན་ཟེར་ཡ་གི་དེ་འདྲ་ཅིག་བཤད་ནི་རེད་དེ་རེད་དེ། ད་དེ་དང་འབྲེལ་བའི་གི་དམིགས་བསལ་གི་ལས་རྒྱུ་འབྲས་དང་སྡིག་པ་དང་ད་དེ་འདྲ་མང་པོ་ཅིག་བཤད་འོང་ན། དེ་ནི་རྒྱ་གར་གི་དེ་འདྲ་ཡོད་དམ་མེད་ཟེར་རྒྱུ་དེ་ལ་ཡང་ཅིག་གླེང་གཞི་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་རེད་ནི་རེད། མདོར་བསྡུས་པ་ཡིན་ན་ད་ད་རེས་པ་ཀི་སི་ཐན་དང་རྒྱ་གར་གཉིས་ཀའི་གནད་དོན་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་ཅིག་ཏུ་འགྲོ་ཡ་རེད་མ་གཏོགས་པའི་གི་ད་ལྟའི་གི་ཆ་ལ་ཨ་ནི་ཁོ་གཉིས་ཀྱི་བར་གི་གནས་སྟངས་དེ་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པ་ལ་ཕྱོགས་གཉིས་ཀ་གི་ངོས་ནས་ཨ་ནི་ཅིག་དམིགས་བསལ་གི་གནས་སྟངས་དེ་ད་ཛ་དྲག་ཆེན་པོ་ཞིག་ཆགས་བསྡད་པའི་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་ཉན་ད་ལ་ཡང་ལོག་ཤེས་འོང་རྒྱུ་དང་བསམ་བློ་གསར་པ་བཤད་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།